ཨོ་འཛིན་གྲྭ་རྒྱལ་བ་ཚོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ཁ་སང་ཞུས་པ་ནང་བཞིན་རེད། འཛིན་གྲྭ་བརྒྱད་པའི་སློབ་ཚན་འདི་ཨེག་སི་པོ་ནེན་ཊི་འགྲོ་གི་ཞུ་ཡིན། དེ་ནས་ཨེག་སི་པོ་ནེན་ཊི་འདི་ཀི་ལཱ་སི་འཛིན་གྲྭ་བདུན་པ་གཅིག་པོ་གཅིག་རྐྱང་ཡིན་དུས་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡོད། དེ་འཛིན་གྲྭ་བདུན་པ་འདི་མ་བཏང་ཡིན་ན་འཛིན་གྲྭ་བརྒྱད་པ་གཅིག་པོ་དང་ཡིན་གཅིག་མིན་གཅིག་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡ་ཡིན། ང་ཚོ་འཛིན་གྲྭ་བརྒྱད་པ་ལ་དུས་ཚོད་རྐྱེན་པས་ང་བསྐྱར་སྦྱོང་བྱེད་མང་པོ་བྱེད་ཐུབ་ཀྱི་མི་འདུག་འཛིན་གྲྭ་བདུན་པའི་ར། གཞན་དོན་བདུན་པ་ནས་འཛིན་གྲྭ་བདུན་པ་ལྟ་རོགས་བྱེད་ཞུ་ཡ་ཡིན། ད་འདིའི་ནང་ལོགས་ནས་ད་དུང་ངེད་ཀྱིས་དང་པོ་དེ་ལ་ངེད་ཀྱིས་བསྐྱར་སྦྱོང་བྱས་ཏེ་ཛི་རོ་པ་ཝར་དེ་བསྐྱར་སྦྱོང་བྱེད་ཡོང་གི། འཛིན་གྲྭ་བདུན་པ་བསླབ་རྒྱུ་དེ། ཛི་རོ་པ་ཝར་སླེབས་ད་དེ་ག་རེ། ང་ཚོ་འཛིན་གྲྭ་བདུན་པ་ལ་ང་ཚོ་ག་རེ་སྦྱངས་ན། Any number with power zero is equal to one. ད་ག་འདྲས་སླེབས་ཡོད་ན་བསམ། འདི་ང་ཚོ་ཨེག་ཛམ་པལ་ངས་ཕྱིན་པ་ཡིན་ན་ངས་ར། Okay. 2 raised to power 5 divided by 2 raised to power 5. ཨང་ཀི་གཅིག་པ་གཅིག་རྐྱང་། བེ་སི་གཅིག་པ་བྱས་པ་ཝར་གཅིག་པ་གཉིས་ཀྱིས་ཌི་ཝའིཌ་བྱས་པ་ཡིན་ན། འདི་མཉམ་དུ་ལ་ངས་ལོ་ཨེགས་པོ་ནེན་ཊི་འཛིན་གྲྭ་བདུན་པའི་ལོ་ཨེགས་པོ་ནེན་ཊི་ཏོག་ཙམ་མཉམ་དུ་འགྲེལ་བཤད་རྒྱག་གི་ཡིན་ད། དེའི་དོན་དག་ག་ལ་ནི་2 raised to power 5 ལེན་པ། 2 raised to power དེ་ཌི་བི་ཤན་དེ་ཕེ་རེག་ཤན་སུ་ཕབ་འགྲིག་ར་དེ། ཨོ་ཁེ། རེ་ཤ་ནལ་ནམ་བར་དེ་འདུག་ཕབ་དགོས་ད། ཕབ་པ་ཡིན་ན་དེའི་དོན་དག་ག་ལ་ནི་2དེ་ནི་ལྔ་བསྒྱུར་དགོས་རེད། ཨོ་ཁེ། ཌི་ནོ་མི་ནེ་ཊར་ལས་ཡང་གི་2དེ་ནི་ལྔ་བསྒྱུར་དགོས་འདུག་ལྔ་བསྒྱུར་དགོས་འདུག་ད་ཕེ་རེག་ཤན་འདི་པྲོ་ཌག་ཟེར་དུས་པ་ང་ཚོ་ག་དུས་ནས་ཨན་སར་སིམ་པལ་ཨེསི་ཊི་ཕོམ་བཟོ། སིམ་པལ་ཨེསི་ཊི་ཕོམ་བཟོ་དུས་པ་ནས་numerator and denominator common factor you cut it. ར། So 1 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 1. Okay, 1 1 is 1, 1 is 1, 1 is 1, 1 is 1. Okay, 1. དེ་དོན་དག་གཅིག་པ་ཞིག་ང་ཚོ་1 ལ་ཌི་ནོ་མི་ནེ་ཊར་1ཡིན་ན། Okay, ནུ་མི་རེ་ཊར་གཅིག་པ་ཞིག་བཞག་འགྲོ་གི་རེད། Okay, འདི་ཆོག་ཅིག་ད་འདི་འདི། གལ་སྲིད་ང་ཨེགས་པོ་ནེན་ཤལ་ལོ་ཨོཕ་ཨེགས་པོ་ནེན་ཊི་མ་ཤེས་ན་དེ་ན་འདུག་སེ་འགྲོ་དགོས་རེད། ད་ལོ་ཨོཕ་ཨེགས་པོ་ནེན་ཊི་ནང་ང་ཚོ་ག་རེ་སྦྱངས་ཟེར་དུས་པ་ཡིན་དུས་པ་བེ་སི་གཅིག་པ་ཡིན་ན་ལ། བེ་སི་གཅིག་པ་ཡིན་ན་ཌི་བི་ཤན་སྐབས་སུ་པ་ཝར་འཐེན་ཨ། བེ་སི་གཅིག་པ་བྱས་པ་ཝར་ལོག་པ་ཡིན། བེ་སི་གཅིག་པ་ཡིན་སྟོན་པ་ན་བེ་སི་གཅིག་པ་ཀོ་མོན་བཤུས། ཌི་ནོ་མི་ནེ་ཊར་པ་ཝར་གཉིས་དེ་མར་འཐེན། So when I do it, do it, 5 minus 5 is equal to 0. དེ་དག་ཨ་ནི་པ་ཝར་0ལ་སྟོན་པ་ནི་བེ་སི་ག་འདྲས་ཤིག་མ་ནི་པ་ཝར་0ནི་ཨན་སར་ག་དུས་ནས་1ལས་འགྲོ་འདུག་ལ། དེ་ཨེག་ཛམ་པལ་དེ་རེད། ད་ནམ་བར་གཞན་པ་ག་རེ་ཁྱེར་འགྲོ་ནི་ཁྱད་པར་ཡོད་མ་རེད། འདི་དེ་ཀི་ལཱ་སི་8ལ་ངས་བསྐྱར་སྦྱོང་དང་པོ་བྱས་ར། ད་དེ་ནས་ལོ་འཛིན་བདུན་པའི་ལོ་ཨེགས་པོ་ནེན་ཊི་མགྱོགས་པོ་མགྱོགས་པོ་ངས་ཞིག་མདོར་བསྡུས་བསྒྲུངས་ད་ར། ཨོ་ཁེ། བེ་སི་གཅིག་པ་ཡིན་པའི་སྐབས་སུ་ལོ་ཨེགས་པོ་ནེན་ཊི་བེ་སི་གཅིག་པ་ལ་གཅིག་ལས། ཨོ་ཁེ། ཨེགས་པོ་ནེན་ཊི་དེ་མལ་ཊི་པི་ཀེ་ཤན་ཚུར་བྱུང་ཡོང་དུས་ཙམ་པ་ལོ་ཨེགས་པོ་ནེན་ཊི་དེ་མལ་ཊི་པི་ཀེ་ཤན་ཨེན་ཌི་བི་ཤན་འགྲོ་གི་རེད། Division is inverse of multiplication. མལ་ཊི་པི་ཀེ་ཤན་ཡོང་ས་ལ་ཌི་བི་ཤན་ཨོ་པོ་ཟིཊ་ཡོང་། སྡོམ་རྩིས་ཡོང་ས་ལ་འཐེན་རྩིས་ཨོ་པོ་ཟིཊ་ཡོང་། ཨིན་ཝར་སི་ཡོང་ཡོང་བ་རེད། དེ་ལྟར་བེ་སི་གཅིག་པ་དེ་ང་མལ་ཊི་པི་ཀེ་ཤན་ཨེན་ད་ངས་དེ་བདུན་པ་སྦྱང་རྒྱུ་དེ་ངས་གོང་གཅིག་བྲིས་པ་ཤོག་མལ་ཊི་པི་ཀེ་ཤན་སྐབས་སུ་write the common base. Base and add the power. ཌི་བི་ཤན་སྐབས་སུ་write the common base. འདི་གཅིག་པ་རེད། Common base འཛིན་མ་རེད། Common base མ་ཤེས། ཨོ་ཁེ། ད་ཌི་བི་ཤན་དེ་སྐབས་སུ་མལ་ཊི་པི་ཀེ་ཤན་གྱི་ཨོ་པོ་ཟིཊ་ཌི་བི་ཤན་དེ་བ་དེ་ཨེཌ་བྱེད་དུས་པ་དེ་གི་ཨོ་པོ་ཟིཊ་སབ་ཊེག་ཊི། Subtract the powers. ཨོ་ཁེ། པ་ཝར་བེ་སི་ལོགས་ཀ་ཡིན་ན་ཟེར་བ། བེ་སི་ལོགས་ཀ་ཡིན་ན་ཟེར། ཡིན་པའི་བེ་སི་ལོགས་ཀ་ཡིན་པ་ན་པ་ཝར་གཅིག་པ་ཡིན་པ་ཡོང་གི་རེད། པ་ཝར་ལོགས་ཀ་ཡིན་པ་དེ་པ་ཝར་གཅིག་པ་ཡིན་ཟེར་བ་ན་ཟེར། Same base. ཨོ་ཁེ། དེ་ལ་ཡང་བསྐྱར་གཅིག་པ་རེད། མལ་ཊི་པི་ཀེ་ཤན། And division. ད་ང་ཤིང་གི་ས་ཅན་གྱི་ནོཊ་བྲིས་ཤིང་ད་དེ་ལ་ཨོ་ཁེ། ག་དུས་ནི་གཅིག་པ་ཀོ་མོན་ག་དུས་ཀོ་མོན་མ་ཤེས་ལ། འདི་གཅིག་པ་རེད། ད་དེ་ལ་ག་རེ་པ་ཝར། པ་ཝར་ད་འདི། Okay, write the common power. Common ཡང་མིན་ན་same power. པ་ཝར་ཞེས། Multiplication སྐབས་སུ་མལ་ཊི་པ་ལའི་བྱས། བེ་སི་མལ་ཊི་པ་ལའི་བྱས། ད་འདི་ཌི་བི་ཞན་སྐབས་སུ། Write the common power. And divide the base. དེ་ལ་ལོ་ཨེགས་པོ་ནེན་ཊི་མང་པོ་མང་པོ་ན་བཞི་ནང་ལོགས་ནས་མདོར་བསྡུས་བཟོས་པ་ན་ཁ་ལོ་གཉིས་ཆར། བེ་སི་གཅིག་པ་ཡིན་ན་ལྟ་སྟངས་ཤིག་ད་བེ་སི་ལོགས་ཀ་ཡིན་ན་པ་ཝར་གཅིག་པ་ཡིན་པ་ལྟ། ད་བེ་སི་པ་ཝར་གཉིས་ཀ་ན་ལོ་ཨེགས་པོ་ནེན་ཊི་ཡོད་མ་རེད། ཁོ་ལོགས་ཀ་ལ་ཝེ་ལུ་ཆགས་པ་རེད། ད་ཨེག་ཛམ་པལ་ངས་ཐུག་སོང་ན། ཨོ་ཁེ། དང་པོ་དེ་ལ་ག་དུ་ག་རེ་གཅིག་པ་འདུག་བེ་སི་གཅིག་པ་འདུག་བེ་སི་ཀོ་མོན་ཊི། ཚང་མ་མལ་ཊི་པི་ཀེ་ཤན་རེད་འདུག་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་བསྡོམས། 6། ཨ་ནི་2 raised power12 plus 6 18། ད་གལ་སྲིད་ངས་ཐུག་སོང་ན། དེ་ན་ཨོ་བེ་སི་གཅིག་པར་བྱས་སོ། དེ་ཚོ་ཀོ་མོན་བེ་སི་བྲིས། ཌི་བི་ཤན་འདི་པ་ཝར་གཉིས་མར་འཐེན། འདི་དེར། Multiplication was write the common power, sorry, common base and add the powers. Division ན་write the common base and subtract the powers. ད་བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་ན་ཟེར་ལབ་པ། ཨོ་ཁེ། དེ་ཟེར་ན་8 raised power5 divide by, okay, 4 raised power5། དེ་ཟེར་ན་ཨོ་ད་དེ་བེ་སི་ལོགས་ཀ་འདུག་པ་ཝར་གཅིག་པ་ཡིན་ཏེ། ཨོ་ཁེ། ཌི་བི་ཤན་སྐབས་སུ་ག་རེ་དེ། Write the common power, པ་ཝར་དེ་དེ་བྱས། And divide the base, divide 8 ལ་4 ཌི་བའིཌ་བྱས། And 8 divided by 4 is equal to 2 raised to power 5. Multiplication ན་2 raised to power 7, okay, multiply by, okay, ད་ངས་10 raised to power7 འགྲོ་ག་བསམ་བཏང་ལས་སླ་ཡོང་། ཡིན་དུས་བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་ན་ཀོ་མོན་པ་ཝར་བཏོན། བེ་སི་ཡིན་དུས་མལ་ཊི་པ་ལའི་བྱས། དེ་ངས་མདོར་བསྡུས་མགྱོགས་པོ་མགྱོགས་བྱས་པ་ལྟར་ན་ཀི་ལ་སི་འཛིན་བདུན་པ་ལ་ག་རེ་སྦྱངས་པ་དེ་བསྐྱར་སྦྱོང་མདོར་བསྡུས་བྱས། ད་དེ་ནས་ང་ཚོ་འཛིན་གྲྭ་བརྒྱད་པ་སླེབས། འཛིན་གྲྭ་བརྒྱད་པ་འདི་དཔེ་ཀོན་ཊི་ནིའུ་ཨེ་ཤན་རེད། འཛིན་གྲྭ་བདུན་པ་དེ་གཅིག་པ་གཅིག་རྐྱང་། བདུན་པ་དེ་ནི་ཕོ་ལོ་གཅིག་པ་གཅིག་རྐྱང་འགྲོ་གི་རེད་ད། ཨོ་ཁེ། ད་ཐལ་བ་ག་རེ། དེ་བདུན་པ་ལ་གི་སོ་བརྒྱད་པ་ལ་ནེ་གེ་ཊིབ་ཨེགས་པོ་ནེན་ཊི། ཨོ་ཁེ། ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱངས། པ་ཝར་ནེ་གེ་ཊིབ་ཡོད་རྒྱུ་སྦྱངས། དེ་རིང་གི་བདུན་པ་ལ་ང་པ་ཝར་ཚང་མ་པོ་སི་ཊིབ་རེད། Zero and positive number སྦྱངས། ད་ད་ལྟ་ང་ཚོ་འཛིན་གྲྭ་བརྒྱད་པ་ལ་ག་རེ་ན་ད་པ་ཝར་དེ་ནེ་གེ་ཊིབ་པོ་སི་ཊིབ་ཨེན་ཌི་ཛི་རོ་གསུམ་ཀ་སྦྱང་དགོས་པ་རེད། དེ་སྦྱང་ག་འགྲོ་ལ་ངས་དང་པོ་ནེ་གེ་ཊིབ་པ་ཝར་ཨེགས་པོ་ནེན་ཊི་ཨེགས་པོ་ནེན་ཊི་ཞིག་ད། པ་ཝར་ནེ་གེ་ཊིབ་ཡིན་ན་ག་རེ་ལབ་དགོས་ན་གྲངས་ཀ་གཅིག་ནང་ལ་པ་ཝར་དེ་ཨང་ཀི་བེ་སི་བཞག་ས་ནོར་བ་རེད་ལབ། པ་ཝར་ནེ་གེ་ཊིབ་ན་ཨང་ཀི་ནེ་གེ་ཊིབ་རེད་ལབ་དགོས་མ་རེད། ཨང་ཀི་དེ་ག་རེ་བཞག་ས་ནོར་བ་རེད། ཨང་ཀི་དེ་ག་འགྲོ་ལ་ང་ཚོ་ནམ་བར་སིས་ཊེམ་ད་ལྟ་ང་ཚོ་ག་རེ་སྦྱངས་རེད། རེ་ཤ་ནལ་ནམ་བར་སྦྱངས་རེད། རེ་ཤ་ནལ་ནམ་བར་ལ་པི་ལེ་སི་ག་རེ་གཉིས་མ་ཞིག་ཡོད་མ་རེད། Numerator and denominator. And denominator. ར། བྱས་ཙང་གལ་སྲིད་ནུ་མེ་རེ་ཊར་གི་པ་ཝར་ནེ་གེ་ཊིབ་ཡིན་ན་ག་ལབ་རེད། ཨང་ཀི་འདི་ནུ་མེ་རེ་ཊར་མ་རེད། ག་རེ། དངོས་གནས་བྱས་ན་ཌི་ནོ་མི་ནེ་ཊར་རེད། བཞག་ས་ནོར་བཞག་བྲིས་ས་ནོར་སྐྱོར་ག་བཞག་ཙམ་པ་པ་ཝར་ནེ་གེ་ཊིབ་སྟོན་དགོས་རེད་ད། གལ་སྲིད་པ་ཝར་འདི་ནེ་གེ་ཊིབ་ཌི་ནོ་མི་ནེ་ཊར་པ་ཝར་ནེ་གེ་ཊིབ་ཡིན་ན། ཨོ་པ་ཝར་ཨང་ཀི་འདི་ཌི་ནོ་མི་ནེ་ཊར་མ་རེད། ག་རེ། ནུ་མེ་རེ་ཊར་རེད་ཡ། དངོས་གནས་ས་ཆ་དེ་ནུ་མེ་རེ་ཊར་རེད། ད་ལྟ་ང་ཚོ་བྲིས་ས་ནོར་སྐྱོར་དེར་ཕྱིན་ཙང་ང་ཚོ་ག་རེ་པ་ཝར་ནེ་གེ་ཊིབ་སྟོན་དགོས་རེད་ད། དཔེར་ན་ཆ་བཞག་ན་ངས་འདུག་ཟེར་ན། 3 raised to power 5 divided by 3 raised to power negative 3 འདུག་ཟེར་ན། པ་ཝར་པོ་སི་ཊིབ་དེ་ངས་འཛིན་བདུན་པ་སྦྱངས་ཟིན་པ་ཁོ་ཨང་ཀི་རང་འཇགས། ས་ཆ་འགྲིག་གོ་རེད་ལབ། ད་ག་རེ་འདུག་ནུ་མེ་རེ་ཊར་དེ་ཌི་ནོ་མི་ནེ་ཊར་པ་ཝར་ག་རེ་འདུག་པ་ power negative ད། Okay, འདི denominator་3་གི་raised to power་3་འདི་ས་ཆ་ནོར་རེད་ས། 3 raised to power་3་ད་negative་3་མ་ལ། 3 raised to power་3་འདི་denominator་བྱ་རྒྱུ་འདི་ཁོ་ཆགས་ས་ནོར་རེད། དངོས་གནས་དེ་ག་རེད། གང་ལ་རེད་ལབ་པ། Numerator་བྱེད་དུས་པ་3 raised to power་3་འདུག་བྱ་སྟེ། ས་ཆ་ནོར་རེད། ད་denominator་མེད་དེ་denominator་1་རེད། 1་བྲིས་ནས་འགྲིག་རེད། མ་བྲིས་ནས་འགྲིག་རེད། བྱས་ཙང་ངས་དང་པོ་ང་ཚོ་གི་negative exponent ནང་ལོགས་ནས་negative་ནས་ཚུར་positive change བྱེད་སྟངས་correct place ལ་བཟོ་ན་འགྲིག་གི་ད། Conversion of negative power to positive power. Or negative exponent to positive exponent. དེ་negative exponent བྱེད་དོ། དེ་negative exponent to positive exponent བཟོ་ན་འགྲིག་གི་ད། དང་པོ་ད། All right, in positive exponents. Okay. དེ་གལ་སྲིད་ངས་འདུག་ཟེར་ན། Okay, 3 ལྟ་བ་power 3 raised to power negative 8་བྲིས་ན་5་བྲིས་ན་ང་། 3 raised to power་5་དེ་མ་བཏོན་པ་ནས་གྲངས་ཀ་ལ་numerator and denominator གཉིས་ཡོད་ལ་ས་ངས། Numerator and denominator ཐིག་འདུག་སྟེ། ཁོ་བྲིས་ཟིན་པ་ནས་ཁོའི་བར་ལ་1་ཡོད་པར་དེ་1་བྲིས་ད་དེ་ན་ཁོ་3་དེ power negative དོ། Okay, base་3 raised to power་5་དེ numerator མ་རེད་ལར། Numerator མེད་ན་ག་བ་རེད། ཨོ་denominator རེད། ཨང་ཀི་གཉིས་མ་ཤེས་པ་གང་ལ་མེད་ན་བར་ལ་རེད། བར་ལ་མ་རེད་ན་གང་ལ་རེད་ལར། ད་གང་ལ་མ་རེད་ལར། ཇི་ལྟར་བུ་ཆའི་ས་ཆ་ལ་མ་རེད། ག་བ་རེད། མ་ཆ་གི་ས་ཆ་རེད། Denominator ས་ཆ་རེད། 5། དེ་1་བྲིས་མ་བྲིས་ཁྱད་པར་མི་འདུག་ཟེར། ད་numerator་སྟོང་པ་ཆགས་ས། Numerator་སྟོང་པ་ཡོད་དུས་ཡིན་གཅིག་མིན་གཅིག་ཁྱེད་ཚོ་1་བྲིས་དགོས། ག་ནས་ཨང་ཀི་དེ་ལ་1་བསྒྱུར་དགོས། ངས་གལ་སྲིད་10་བྲིས་ན་10་དེ་དོན་དག་ག་རེ། 1 multiply by་10་གཅིག་པ་བྲིས་མ་བྲིས་ཡོད་མ་ར། 1་ཡོད་པར་ད་དེ་1་དེ་དེ་བྲིས་ཤག་འགྲིག་གོ། སྟོང་པ་ཆགས་འདུག་པ། དཔེ་གཉིས་པ་དེ་ན། Okay, 2 upon 3 raised power. Okay, ད་ངས་རྣམ་པ་གཞན་པ་སྤྲོ། 5 raised power negative་2་འདུག་ཟེར་ན། Okay, ད་power དེ་negative་ད། དེ་2་དེ་positive དེ་ཁོ་རང་ཅག་ས་ཆ་འགྲིག་གོ་ལ། Positive power དེ་ན་ས་ཆ་འགྲིག་གོ་ད། འགྱུར་བ་མ་བཏང་། Power negative་ན་ཁོ་ས་ཆ་ནོར་ཤག་ཟེར། ས་ཆ་དངོས་གནས་ལས་ཕར་སྐྱེ་ཨ། བྱས་ན་is equal to་2་རང་ཅག་ཤག་ཟེར། ད་ཨང་ཀི་གཅིག་དང་པོ་སླེབས་ས་སོ། དེ་divide, division opposite multiplication མར་འདུག་ཤག་གང་ཤག་ཨོ། 5 raised to power negative་2་ལེན་པ། 5 raised to power་2་དེ་ས་ཆ་ནོར་རེད་ད། 5 raised to power་2་དེ་ས་ཆ་བར་ལ་མ་རེད། ག་རེ་ས་ཆ་གང་ལ་རེད་ད། Power་2། ཨོ་འདུག་སེ་ན། 7 raised to power negative་3་ཡིན་པ། 7 raised to power་3་དེ་ས་ཆ་གང་ལ་མ་རེད་ཤག་ཁོ་ག་རེ་བར་ལ་རེད་ཤག 5 raised to power negative་4་དེ་ད་ག་རེ། 5 raised to power་4་དེ་ས་ཆ་བར་ལ་མ་རེད། ག་རེ་ཁོ་གང་ལ་རེད། ཅེ་ཁོ་དགུ་ཤུ་ལོ་རེད། Power negative གང་ལ་སྐྱེས་ནི་power negative་བར་ལ་སྐྱེས། བར་ལ་power negative་ན་ཁོ་གང་ལ་སྐྱེས། Example ཞིག་གོ་འགྲོ། Okay, 2 multiply by, okay, 10 raised to power negative་4་འདུག་སེ་ན། 2་འགྲིག་གོ། ཁོ་2་གཅིག་པོ་བྱས་ན་ཁོའི་ཨང་ཀི་གཅིག་ཡིན་ན་ཁོའི་དེ་ལ་positive་1་ཡོད། དེ་2་འགྲིག་གོ་རེད། ཁོ་2་རང་ཅག་བཞག Power རེད་མི་འདུག Power negative རེད་མི་འདུག Power negative དེ་འདུག Power negative དེ་10 raised to power་4་འདི་ཨ་ནི་ས་ཆ་ནོར་རེད། དེ་གང་ལ་མ་རེད། ག་བ་རེད། བར་ལ་རེད། ཨ་ནི་power negative positive ནས་ནི་སོ་ negative ནས་positive change། Example གཅིག་གོ་འགྲིག་ད་དཔེ་ཅན་འདི་དེ་ཤེས་ཁག་པོ་རེད། Okay. འདུག་སེ་ན། དང་པོ་simplify མ་བྱས་ negative ནས་positive change གཅིག་པོ་བྱས་ན། Okay. བྱས་ན་number ལ་numerator denominator གཉིས་འདུག་ཨ། ཨོ། འདི་denominator ག་འདུག 3 raised to power་4་ལ་འདུག་ཁོ་positive འདུག་ཨ། བྱས་ན་ཁོ་ས་ཆ་འགྲིག་ཡོད་ད། བྱས་ན་འགྲིག་ན་ཁོ་རང་ཅག་བཞག་ད་ཁོ་ནོར་ཡོད་ག་རེ་དེ། Numerator power negative འདུག་ཨ། Numerator གི་ས་ཆ་ནོར་རེད་ད། བྱས་ན་མ་གང་ལ་མ་རེད། ག་རེ། Denominator ས་ཆ་རེད། ད་numerator སྟོང་པ་བྱས་ཏེ་you write་1། ད་ངེས་སེ་ངེས་སེ་ཟེར་ན། 6, negative 6་དེ་ན། ད་གཉིས་ཀ་ཐག་བར། Power negative དེ་ཁོ་གཉིས་ཀ་ས་ཆ་ནོར་ཤག་ལབ་རེད། Common power negative དེ་power 6་རེད་དེ་གཉིས་ནི་གཉིས་ཀ་ས་ཆ་ནོར་ཤག་བྱས་ན། འགྲིག་ད་ འདུག་སེ་མར་བྲིས། Denominator power negative 6 དེ་འོག་ལ་མ་རེད། སྒང་ལ་རེད། 3 power negative 6 དེ་སྒང་ལ་མ་རེད། འོག་ལ་རེད། ཀོ་ཤུ་ལོ། དེ་གལ་སྲིད་ངས་འདུག་སེ་ན། འདུག་སེ་ན། ད་ཨང་ཀི་རེད་ད། 2 raised to power 3 power negative 3 འདུག་དེ། 2 raised to power 3 དེ་ཁོ་སྒང་ལ་མ་རེད་ཤག་ག་རེ། ཨང་ཀི་རེད་དེ་ག་དེ་ནུ་མེ་རེ་ཊར་གཉིས་བཞག་ལ་སོ། ཨོ་ནུ་མེ་རེ་ཊར་མ་རེད་ཤག་ཌི་ནོ་མི་ནེ་ཊར་རེད། 2 raised to power 3། 3 raised to power negative 5 རེད་ཤག་ཨོ་3 raised to power 5 དེ་ས་ཆ་ནོར་ཤག་ག་རེ། འོག་ལ་རེད། ཨ་ནི་ནམ་སྟོང་པ་འདུག་ཤག་གལ་སྲིད་ངས་འདུག་སེ་last example། འདུག་སེ་ན། Okay། ད་4 raised to power 3 positive ད་དེ། Positive དེ་ཁོ་ས་ཆ་འགྲིག་གི་རེད། འགྲིག་ན་ཁོ་རང་འཇགས་བཞག་ལ། Okay། འགྲིག་དེ་ཡིན་ད། དེ་5 raised to power 2 དེ་པོ་སི་ཊིབ་ད། ཨོ་ཁོ་འོག་ལ་རང་འཇགས་རེད་ལ། Sorry, positive 2། འོག་ལ་རང་འཇགས་རེད། ཁོ་ནོར་ཡོད་མ་རེད་ད། ད་ནོར་ཡ་ག་རེ་ནོར་རེད། 2 raised to power negative 7 ད། ཨོ་2 raised to power 7 འདི་ས་ཆ་ནོར་ཤག་ཁོ་ས་ཆ་འོག་ལ་མ་རེད། ག་རེ། སྒང་ལ་རེད། ནེ་གེ་ཊིབ་ནས་པོ་སི་ཊིབ་ཟེར་པ་འགྲོ་མ་ལ། ཨོ་ཁེ། ད་ནེ་གེ་ཊིབ་ནས་པོ་སི་ཊིབ་ཨེགས་པོ་ནེན་ཊི་ཅེན་ཇི་བྱེད་སྟངས་ཤེས་ཚར་བ་བྱས་ད། ད་ང་ཚོ་ལོ་ད་དེ་ནེ་གེ་ཊིབ་ཨིན་ཊི་ཇར་གསར་པ་སླེབས་སོང་། ནེ་གེ་ཊིབ་ཨིན་ཊི་ཇར་གསར་པ་སླེབས་པ་ཡང་ང་ཚོ་ལོ་ཨོཕ་ཨེགས་པོ་ནེན་ཊི་རང་འཇགས་འགྲོ་དགོས་རེད། ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་སྟངས་དེ་དེ་ང་ཚོ་ཀི་ལ་སི་7གཅིག་པ་གཅིག་རྐྱང་རེད་ད། བསྐྱར་ཅན་ཆེ་བ་གཅིག་པ་གཅིག་རྐྱང་འགྲོ་དགོས་རེད། ད་ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་སྟངས་དེ་ག་འདྲ་སླེབས་མ་འགྲོ་མིན་ད། བཤད་ཀྱི་ཡིན། ལོ་ཨོཕ་ཨེགས་པོ་ནེན་ཊི་ང་ཚོ་དེ་གི་ཏེ་བསྐྱར་ཅན་ཞུས་སོ། ཨོ་ག་བ་ལྟ་བ་རེད། ངས་དང་པོ་དེ་བེ་སི་གཅིག་པ་ཡིན་མེད་ད། བེ་སི་གཅིག་པ་ཡིན་ན་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་སྡོམ་ཨ། པ་ཝར་སྡོམ་དགོས་ད། ཀོ་མོན་བེ་སི་བྲིས། ཌི་བི་ཤན་སྐབས་སུ་བེ་སི་གཅིག་པ་ཡིན་ན་བེ་སི་དེ་ཀོ་མོན་བྲིས། པ་ཝར་གཉིས་འཐེན། མལ་ཊི་པི་ཀེ་ཤན་ག་རེ་བྱས་པ་གཅིག་པ་ཨོ་པོ་ཟིཊ་བྲིས་དགོས། བེ་སི་རང་གཅིག་པ་ཡིན་ན་ཀོ་མོན་དེ་བཤུས། ཨ་ནི་ཨོ་པོ་ཟིཊ་དེ་ཨོ་པོ་ཟིཊ་དགོས། ད་གལ་སྲིད་བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་ན་ག་ཅི་ག་ཟེར་ལབ་རེད། བེ་སི་ལོགས་ཀ་བྱས་པ་ཝར་གཅིག་པ་ཡིན་དུས་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་ཀོ་མོན་དེ་རང་འཇགས་བཤུས་ཨ། བེ་སི་གཉིས་དེ་མལ་ཊི་པི་ལའི་བྱས། ཌི་བི་ཤན་སྐབས་སུ་པ་ཝར་ཀོ་མོན་བཤུས། ནུ་མེ་རེ་ཊར་པ་ཝར་མལ་ཊི་པི་ཀེ་ཤན་སྐབས་པ་ཝར་ཀོ་མོན་བཤུས་ད། ཌི་བི་ཤན་སྐབས་སུ་པ་ཝར་ཀོ་མོན་བཤུས། And བེ་སི་གཉིས་དེ་ཌི་ཝའིཌ་བྱས། དེ་ང་ཚོ་བདུན་པ་སྦྱངས་པ་རེད། དེ་ང་ཚོ་གོང་ལ་རི་བི་ཤན་བྱས་ར། འོ་དེ་འགྲིག་སེམས་ལ། ངས་དང་པོ་དེ་པ་ཝར་ཨོཕ་པ་ཝར་མ་འགྲོ་ངེས་ལ་དང་པོ་དེ་འགྲོ་གི་ད། ད་དེ་ནས་ནེ་གེ་ཊིབ་སྦྱངས་ཚར་དུས་པ་ད་ང་ཚོ་ལོ་ཨོཕ་ཨེགས་པོ་ནེན་ཊི་དཔེ་ཆ་དུས་ན། ངས་ཟིན་བདུན་པ་བཏགས་པ་རེད་ལ་རྒྱུ་མཚན་དེ་རེད། ཟིན་བདུན་པ་རང་འཇགས་དེ་སླེབས་འགྲོ་གི་རེད། ཨོ་ལོ་ཨོཕ་ཨེགས་པོ་ནེན་ཊི་འགྲོ་གི་ད། ངས་ཨན་སར་ཝེ་ལུ་ཚིག་མེད། We'll try to write in simplest form with power notation. Example ངས་འདུག་སེ་2 raised power 8 multiplied by 2 raised power negative 9. And we have to write, express the answer in positive exponents. ར། By using law of exponent, express your answer in simplest form or in positive exponent བཞག་ན། Positive exponent བཞག་ན། ད་བེ་སི་གཅིག་པ་འདུག་ར། མལ་ཊི་པི་ཀེ་ཤན་བེ་སི་ཀོ་མོན་རེད། བེ་སི་གཅིག་པ་དེ་པ་ཝར་གཉིས་སྡོམ་དགོས་ད། པ་ཝར་གཉིས་བསྡོམས། ད་ང་ཚོ་དེ་དྲུག་པ་དང་བདུན་པ་ཨིན་ཊི་ཇར་སྦྱངས་ཚར་དུས་ཙམ་པ་ནི་ཨིན་ཊི་ཇར་ལས་སླ་པོ་ར། ཨོ་ཁེ། དེ་ཨན་སར་ག་ཚོད་སླེབས་རེད་ཟེར་ན། 2 raised power 9་ཆེ་དེ་ནེ་གེ་ཊིབ་1། ཨོ་ད་པ་ཝར་1་ནེ་གེ་ཊིབ་ད་པ་ཝར་པོ་སི་ཊིབ་ཟེར་ལབ། བྱས་ན་ཁོ་ནུ་མེ་རེ་ཊར་མ་རེད། ག་རེ། འདི་བ་ཌི་ནོ་མི་ནེ་ཊར་འདུག་ཨང་ཀི་དེ་ར། ཨོ་ཀུ་ཤུ་ལོགས་ལབ། བྱས་ན་2 raised power 1 འདུག་བྱས། ཨང་ཀི་ག་འདྲས་ཤིག་པ་ཝར་1ནས་2གཅིག་མ་ཞིག་ཡོད་མ་རེད་ལབ་པ་རེད། So get 1 upon 2. Example གོང་ད། འདུག་བྱས་ན། 5 བེ་སི་གཅིག་པ་འདི་འདུག་པ། Multiplication base common བྲིས། པ་ཝར་གཉིས་བསྡོམས། 15. So which is equal to 5 raised power 5. Okay, ད་གལ་སྲིད་ངས་འདུག་ཟེར་ན། 2 raised power 3 multiplied by 2 raised power negative 4 multiplied by 2 raised power 9. འདུག་ཟེར་ན། Okay, ཨང་ཀི་གསུམ་པ་བར་དུ་བེ་སི་གཅིག་པ་རེད། ཚང་མ་བར་དུ་མལ་ཊི་པི་ཀེ་ཤན་དང་མལ་ཊི་པི་ལའི་བྱེད་ལ་མལ་ཊི་པི་ཀེ་ཤན་སྐབས་སུ་བེ་སི་ཀོ་མོན་བྲིས། power terms negative 3 plus negative 4 plus 9 terms ལ། བྱས་ཨིན་ཊི་ཇར་མང་པོ་ཡོད་ཟེར་ན་ག་དུས་ནས་ངས་དང་པོ་སའིན་གཅིག་པོ་གཏོང་གི་ཡིན་ད། ང་ཚོ་དེ་སི་ལོ་འགྲོ་བའི་བསམ་བློ་བཏང་གི་ཡིན་ད། སའིན་གཅིག་པོ་དེ་འཛོམས་མེད་ན་ནེ་གེ་ཊིབ་ག་ཚོད་འདུག་ནེ་གེ་ཊིབ་7 འདུག plus 9། 2 raised power 2 དགུ་ཆེ་ར་པོ་སི་ཊིབ་ཡོད། སའིན་ལོག་ག་ན་འཐེན་གྱི་རེད་བ། ཨིན་ཊི་ཇར་གཉིས་འཐེན། ནམ་བར་ཆེ་བའི་སའིན་བྲིས། ད་འདི་པ་ཝར་པོ་སི་ཊིབ་ཡིན་འདུག་པ། ཁོ་ས་ཆ་འགྲིག་དགོས་རེད། རང་འཇགས་བཞག་ལབ་རེད། ད་2 སི་ཀོ་ཝེར་གྱི་ཝེ་ལུ་ཟེར་ན་2་multiply by་2ཝེ་ལུ་སེ་ཤན་འགྲིག་རེད། མ་ཟེར་ན་ཁྱད་པར་མི་འདུག་ཨེག་ཛམ་པལ་ངོ་ཤེས་ད། འོ་དུ་བྱས་ན། ད་བེ་སི་གཅིག་པ་འདུག་ཨ། བེ་སི་གཅིག་པ་དེ་you write the common base and power terms ལ། ཨོ་གསུམ་ཀ་ནེ་གེ་ཊིབ་བྱས། དེ་ནེ་གེ་ཊིབ་ག་ཚོད་དེ། ནེ་གེ་ཊིབ་9་འདུག་ད་པ་ཝར་དེ་ག་འདུག 10 raised power 9་འདི་ནེ་གེ་ཊིབ་འདུག་ཨ། པ་ཝར་ནེ་གེ་ཊིབ་ཡིན་ཙང་པ་ཝར་ནེ་གེ་ཊིབ་དེ་ཁོ་ས་ཆ་སྒང་ལ་མ་རེད། ག་རེ་འོག་ལ་རེད། འདུག་སྟེ་པ་ཝར་གཅིག་པུ་ཤན་འཇོག་ལོར་ད་པ་ཝར་ནེ་གེ་ཊིབ་ནི་པོ་སི་ཊིབ་ཅན་གྱི་གཞན་པ་ཚང་མ་རང་འཇགས་ཤོད་ཡོད་ད། ཨོ་ཁེ། འདི་རིགས་ག་རེ་ཕར་སི་ཊི་ལོ་དེ་ལ་ག་རེ་གལ་སྲིད་བེ་སི་གཅིག་པ་ཡིན་ན་མལ་ཊི་པི་ཀེ་ཤན་སྐབས་སུ་པ་ཝར་ག་འདྲ་སེ་དཀྲུག་མེད། ད་ཌི་བི་ཤན་སྐབས་སུ་དཀྲུག་ད། འཛིན་བདུན་པ་དེ་ཡག་པོ་ཤེས་ཀྱི་འདུག་ན་ཁོ་ཕོ་ལོ་ཤེས་གཅིག་པ་རེད། འཛིན་བདུན་པ་དང་དྲུག་པ་ཨིན་ཊི་ཇར་ཟེར། ཨ་ནི་འཛིན་བདུན་པའི་ཨེགས་པོ་ནེན་ཊི་ལོ་ཡག་པོ་ཤེས་སོང་། དེ་འདྲ་རྒྱས་པ་འགྲིག་ཚར། དེ་གལ་སྲིད་ངས་འདུག་ཟེར་ན། འདི་ཟེར་ན། བེ་སི་ལོག་ཆ་མ་རེད། དང་པོ་བྱུང་ན་བེ་སི་ལོག་ཆ་པ་ཝར་གཅིག་པོར་འདུག་བྱས་ད་ཀོ་མོན་པ་ཝར་བྲིས་ཨ། བེ་སི་གཉིས་མལ་ཊི་པ་ལའི་བྱས། Which is equal to དེ་བྲིས་ཤོག་ཨོ་དེ་བྲིས་ན་ཡག་ས་རེད། 3 times 6, 6 raised power negative 3. པ་ཝར་ནེ་གེ་ཊིབ་རེད་ཤག་བྱས་ཙང་པ་ཝར་པོ་སི་ཊིབ་ཟེར་ལ་སྒང་ལ་མ་རེད། འོག་ལ་རེད། དེ་ས། ཨོ་ཁེ། ད་དེ་བྱས་ཙང་གཉིས་ཡོད་རེད། དང་པོ་དེ་པ་ནེ་གེ་ཊིབ་ནས་པོ་སི་ཊིབ་ཅན་བྱས་ན་ག་རེ་ཡོད་རེད་ཟེར་ལ། བྱས་ཙང་ནེ་གེ་ཊིབ་པོ་སི་ཊིབ་ཅན་བྱས་ན། རེད། ནོ་མི་ནེ་ཊར་གཅིག་པ་རེད་ད། 1 1 ཟེར་1་རང་ཤི། ཨོ་ཌི་ནོ་མི་ནེ་ཊར་པ་ཝར་གཅིག་པ་བྱས་བེ་སི་ལོག་ག་དེ། ཨོ་ཀོ་མོན་བེ་སི་དེ་བེ་སི་གཉིས་དེ་མལ་ཊི་པ་ལའི་བྱས། པ་ཝར་ཀོ་མོན་བྲིས། So 1 upon 6 raised power 3། ཨན་སར་གཅིག་པ་རེད། མེ་ཐོཌ་ག་འདྲ་བེད་སྤྱོད་བཏང་ནས་ཁྱད་པར་ཡོད་མ་རེད། ཐབས་ལམ་གཉིས། ནེ་གེ་ཊིབ་པོ་སི་ཊིབ་ཨེགས་པོ་ནེན་ཊི་ལ་སི་ཊི་ཅན་ཅན་འདི་རེད། ཨོ་དང་པོ་ནས་ཅན་ཅན་འགྲིག་གོ། ནེ་གེ་ཊིབ་པོ་སི་ཊིབ་ཅན་ཅན་མ་པ་ཤན་འགྲིག་གོ། ཁྱད་པར་ཡོད་མ་རེད། ཨོ་ཁེ། ད་འདི་བེ་སི་ལོག་པ་བྱས་པ་ཝར་གཅིག་པ་ཡིན་པ་མལ་ཊི་པི་ཀེ་ཤན་གོ། ད་ང་ཚོ་ཌི་བི་ཤན་ཕྱིན་མིན་ན། ཌི་བི་ཤན་དང་པོ་དེ་ལ་བེ་སི་གཅིག་པ་པ་ཝར་ལོག་ག་ཡོད་དེ་འདུག་ད། Divided by 10 raised power negative 4 འདུག་སེ་ན། ཌི་བི་ཤན་འདུག་སེ་བྲིས་པ་ད། དེ་ཟེར་ན་དེ་འདྲ་གཅིག་པ་རེད་ད། དེ་འདྲ་གཅིག་པ་རེད། དེ། བྱས་ན་ངས་དང་པོ་ངས་རྩིས་རྒྱག་ཡིན་ད། འདི་ཕ་ཆོས་ཕ་ལོག་ག་ཆ་ངས་འདི་ལོག་ཌི་བི་ཤན་སྐབས་སུ་བེ་སི་གཅིག་པ་ན་པ་ཝར་འཐེན་གྱི་རེད་ད། 5 minus negative 4། ཨོ་སའིན་བྷེ་རེ་ཀེཊ་ཕྱི་ལོགས་བྷེ་རེ་ཀེཊ་ནང་ལོགས་ནས་སའིན་གཅིག་པུ་གཉིས་བསྒྱུར་ན། Product will be positive. 10 raised power 9 དུ་ཆགས་སོང་། ད་གལ་སྲིད་ངས་དང་པོ་ནས་ངས་ནེ་གེ་ཊིབ་ནས་པོ་སི་ཊིབ་བར་ཅན་བྱས་ན། དེ་འགྲོ་གི་འདུག་ཨོ་དེ་རང་འཇགས་བཞག 10 raised power 5། ད་དེ་པ་ཝར་ཌི་ནོ་མི་ནེ་ཊར་པ་ཝར་དེ་ག་10 raised power negative 4་དེ་10 raised power4་དེ་ས་ཆ་ནོར་སྐྱོན་བྱས་བཞག་ག་རེ་འོག་ལ་མ་རེད། ག་རེ་སྒང་ལ་རེད། ད་བེ་སི་གཅིག་པོ་དེ་པ་ཝར་གཉིས་གཏོང་གི་འདུག 10 raised power 9། ཨན་སར་གཅིག་པ་དེ། དེ་ག་རེ་ཟེར་ནས་ཁྱད་པར་མི་འདུག་ཨ། དེ་ཚོ་གཉིས་དེ། ཨོ་འདི་ག་རེ་ན། བེ་སི་གཅིག་པ་ཌི་བི་ཤན་སྐབས་སུ་བེ་སི་གཅིག་པ་བྱས་པ་ཝར་ལོག་ག་ཡིན་ན། ང་ཚོ་འགྲོ་སྟངས་འདིར། ཀོ་མོན་བེ་སི་བྲིས་པ་ཝར་གཉིས་འཐེན། ཨོ་ད་བེ་སི་ལོག་ག་པ་ཝར་གཅིག་པ་ཡིན་ན་ག་ཅིག་ཡོད་ས་ལ། ནས་18 raised power 7། དང་པོ་འདི་སྦྱང་གི་ད་18 raised power 9 raised power 7 འདུག་ཟེར་ན། ང་ཚོས་བདུན་པ་སྦྱང་གི་དེ། ཌི་བི་ཤན་སྐབས་སུ་བེ་སི་ལོག་ག་པ་ཝར་གཅིག་པ་ན་ཀོ་མོན་པ་ཝར་བྲིས། And divide the base, which is equal to 2 raised power 7 གཅིག་པ། ད་གཅིག་པ་གཅིག་ཡང་ང་ཚོ་law of exponent དུ་འགྲིག་གི་རེད། གལ་སྲིད་ངས་འདུག་ཟེར་ན། 6 raised power negative 5 divided by 3 raised power negative 5 འདུག་ཟེར་ན། ད་ཁོ་བྲིས་སྟངས་གཉིས་རེད་བ། དེ་6 raised power negative 5་ལ་3 raised power negative 5་འགྲོ་བ་བྱས་ཏེ། དེ་གཅིག་འགྲོ་གི་ད། འདི་ཌི་བི་ཤན་སྐབས་སུ་བེ་སི་ལོག་ག་པ་ཝར་གཅིག་པ་ཡིན་ན་ Common power བྲིས། Base གཉིས་དེ་divide བྱས། 6 divide by 3། 6 ལ་3 divide བྱས་ན་we get 2. Raise power negative 5 སླེབས་འདུག་ད་power negative ཡིན་ན་ཁོ་ས་ཆ་ནོར་ཡོད་རེད། 2 raise power 5 ནོར་ད་power negative ནི། ཅི་ད་གང་ལ་མ་རེད། བར་ལ་རེད། རེད་ས། ད་དེ་དང་པོ་དེ་power change བྱེད་ན་ལ། དང་པོ་ནི་positive བཟོས་པ་ཡིན་ན་ག་རེ་རེད། དང་པོ་ནི་positive ཁོ་གཉིས་ཀ་ས་ཆ་ནོར་ཤག་ཅི་ད་ང་ས་ཆ་དངོས་གནས་བྱས་ན་དེ་སླེབས་འདུག་ད་division སྐབས་སུ་base ལོགས་ཀ་ཡིན་ན་power འཐེན། Power common ཁྲིད། Divide བྱས། 3 ones are 3, 3 twos are, so 1 upon 2 raised to power 5. ནི་གཅིག་པ་ནི། དེ་དོན་དག་ད་དེ་དོན་དག་གཅིག་པ་རེད། 1 raised to power 2 raised to power 5 དེ་དོན་དག་རེད། 1 upon 2 bracket raised to power 5 གཅིག་པ་རེད། གང་ 1 raised to power 5 དོན་དག 1 multiply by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  1, answer product will be 1. ཡིན་དུས་ཙམ་པ་ནི་དོན་དག་གཅིག་པ་རེད་ད། དུ་བྲིས་ནི་འགྲིག་རེད། མ་བྲིས་ནི་ཁྱད་པར་ཡོད་མ་རེད། དེ་division སྐབས་སུ་དེ་འདྲ་སླེབས་འགྲོ་རེད། ད་ང་ཚོ་མཉམ་དུ་combine བྱེད་ད། དེ་ཚང་མ་མཉམ་དུ་combine བྱས་ན། Simplification མཉམ་དུ་combine བྱས་ན། Multiplication, division ཚང་མ་མཉམ་དུ་ཡིན་པ་ན་ག་རེ་བྱེད་ཀྱི་ཡོད་ཟེར། ད་མེད་ད་གཉིས་འདུག་ཨ། དང་པོ་ནི་positive change བྱེད་འགྲིག་རེད། ཡང་མིན་ན་last དེ་change བྱེད་འགྲིག་གི་ད། བྱས་ན་ངེད་ཀྱིས་འགྲོ་ཙམ་པ་ནི་ད་དཔེར་ན་བཤད་ན་ངས་དང་པོ་དེ་ཟེར་ན་base གཅིག་པ་ཡོད་ཀྱི་འགྲོ། Multiplication, division གཉིས་པ། དུ་སྤྲད་ན། Okay། ད་multiplication དང་division འདི་ང་ཚོ་བདུན་པ་རེད། ངོ་ནས་བྱས་ན་ང་དེ་ཚར་མ་སོང་། Okay། Multiplication base གཅིག་པ་དེ་common base བྲིས། Power གཉིས་བསྡོམས། Oh, there's 2 raised power 10 འདུག་བཞག་ཨོ་འདི་དོན་དག་ག་ལ་རེད། 2 raised power 11 divided by 2 raised power 10. ཨོ་division སྐབས་སུ་base གཅིག་པ་ཡིན་ན། ཨོ་base common བྲིས། Power འཐེན། ཨོ་འདུག་སེ་བྱས་འདི་གཅིག་གཅིག་མཉམ་དུ་combine བྱེད། 2 raised base 2 2 2 ཚང་མ་གཅིག་པ་དང་2 རང་ཆགས། ཨོ་དེ་ཚོ་multiply བྱས་ཏེ་power སྡོམ་གིན་གདའ། དེ་divide བྱེད་དང་division སྐབས་སུ་power འཐེན། Is equal to 2 raised power 11 minus 10, which is equal to 2 raised power 1, which is equal to 2, which is equal to 2. དང་གཅིག་པ་དང་། དེ་མེད་ད་ག་རེ་སོབ་བྱས་ནས་ཁྱད་པར་ཡོད་མ་རེད། འདུག་སོབ་བྱས་ནས་ད་ཡང་ང་division སྐབས་སུ་དེ་རིགས་ས་ཆ་ནོར་གི་གང་ལ་གྱེན་དུ་བར་བྱས་ན་དཀའ་ལས་ཁག་པོ་འདུག་ཡིན་མིན་ན། 2 raised power 5 multiply by 2 raised power 6 བྱས། ཁོ་ས་ཆ་ནོར་སྐྱོན་སྐྱེ། Positive དང་negative ཆགས་ས་ཆ་ནོར་སྐྱོན་སྐྱེ་ན། ད་ང་multiplication ཆགས་སོང་། Multiplication སྐབས་base གཅིག་པ་ན་power སྡོམ་གི་གདའ། བྱས་ན། 5 plus 6 minus 10, which is equal to 2 raised power 1 equals to 2. Method ཁ་ལོག་ག་ཚོད། གཅིག་གཉིས། གསུམ། Method ཁ་ལོག་གསུམ་འདུག་གསུམ་དེ་སོ་སོ་ག་རེ་ལས་སླ་བ་ཞིག་བཏང་ནས་འགྲིག་གོ། ད་division ཡིན་ནའི་multiplication base ད་base ལོག་པ་དེ་དཔེར་ན་བཤད་ན་ངེད་ཚོ་2 multiply by 2 raised power 3 multiply by 3 raised power 3 divide by, okay, we say, 8 raised to power དུ་ཟེར་ན། Okay། ངས་དང་པོ་འདི་པ་ཅན་གྱི་ཨང་ཀི་ཆེན་པོ་འདུག་ཨ། ཅན་གྱི་ཡང་མིན་ན་གི་དང་པོ་power ཚང་མ་གཅིག་པར་འདུག་ཨ། Common power ཁྲིད། Okay། Multiplication སྐབས་སུ་base གཉིས་འདི་multiply བྱེད་ཀྱི་གདའ། འདི་ལ་division སྐབས་སུ་base divide བྱེད་ཀྱི་གདའ་ལ། ད་ག་འདུག་ག་ཚེ། Two ones are two, two fours are, which is equal to 3 upon 4 raised to power 3 འདུག་ཤར་འདིར་དེ། ཡིན་ནོ། Okay། ཡིན་པ་ཅིག་ example ངས་2 raised power negative 3 multiply by 3 raised power negative 3 divide by 6 raised power negative 3 འདུག་སྟེ་ལ། ཁྱེད་ཀྱིས་ལོགས་ཀ་ལོགས་step ལོགས་ཀ་ལོགས་ཤིག་མཉམ་དུ་བྱས་སོང་དཀའ་ལས་ཁག་པོ་ད་ཐུག་ཏེ་འཁྲུག་གི་སྲིད། ཁྱེད་ཀྱིས་ལོགས་ཀ་དྲན་ད། Okay། Base ལོགས་ཀ་བྱས། Power གཅིག་པར་འདུག Negative 3 negative གཅིག་པར་བྱས། བྱས་ད་ང་base གཅིག་multiply བྱེད་དགོས་རེད་ཟེར་ངས་དང་པོ། Power common བྲིས། Okay། བེད་སྤྱོད་མ་བཏང་ཙང་ཁོ་རང་ཅག་ཤི་ཡོད། Step གཅིག་དེར། ཡང་method གཅིག་གི་འདུག་ཁ་ཐུག་འགྲོ་གི་འདུག next method གཞན་པ་ཞིག་འགྲོ། Okay། Multiplication also base གཉིས་multiply བྱས། Two times three, six, power three, six to power three. Division སྐབས་སུ་base གཅིག་པ་ཡིན་ན་power གཉིས་འཐེན་ལ་ར། Base གཅིག་པ་ཡིན་ན་power གཉིས་འཐེན། Negative 3 minus 3, which is equal to 6 raised power negative 3 plus 3, which is equal to 6 raised power 0. ཨ་ནི་ཨང་ཀི་ག་འདྲ་བྱས་འདི་power 0 ཡིན་ན་answer་1་རེད། Method གཅིག་འདུག་སེ་འགྲོ་བར་ཐབས་ལམ་གཅིག་ཐབས་ལམ་གཞན་པ་གཅིག་ང་ཚོ་བྲིས་པ་ན། ངས་དེ་རང་ཞུ་འདི་བྲིས། གཉིས་པ་དེ་བྲིས་འབད་མ་ཐུག་ཞུ་འདི་method གཉིས་པ་དེ། ངས་དང་པོ་ཚང་མ་པོ་སི་ཊིབ་བཟོ་ཡིན་ད་ཟེར་ལ། པོ་སི་ཊིབ་བཟོས་ན་ཨོ་2་དེ་ས་ཆ་ནོར་ཤག་འོག་ལ་མ་རེད། སོ་སྒང་ལ་མ་རེད། འོག་ལ་རེད། 3་དེ་ས་ཆ་ནོར་ཤག་སྒང་ལ་མ་རེད། འོག་ལ་རེད། 6་གི་པ་ཝར་དེ་ནེ་གེ་ཊིབ་རེད་ཤག་དེ་གོ་འོག་ལ་མ་རེད། ག་རེ་སྒང་ལ་རེད། ཨོ་འདུག་སེ་བཀལ་ནས་འགྲིག་རེད། ད་གཙང་པོ་དེ་རང་བྱུང་ཤག་ཨོ་དེ་བེ་སི་གཅིག་པོ་འདི། བེ་སི་ལོག་པ་ཝར་གཅིག་པོ་འདི། དེ་བེ་སི་གཉིས་བསྒྱུར། པ་ཝར་ཀོ་མོན་ཤག་ད་དེ་ཡིན་དུས་པ་ཌི་བི་ཤན་སྐབས་སུ་བེ་སི་གཅིག་པོ་ཡིན་ན་པ་ཝར་གཉིས་འཐེན། Equals to 1. ད་ཡིན་མ་ན། ཚང་མ་མཉམ་དུ་ཀམ་བྷའིན་བྱས་ནས་འགྲིག་མེད་གསུམ་པ་དེ་ལ། ཨོ། དེ་ཚང་མ་པ་ཝར་གཅིག་པར་དུ་པ་ཝར་ནེ་གེ་ཊིབ་3། པ་ཝར་ནེ་གེ་ཊིབ་3། པ་ཝར་ནེ་གེ་ཊིབ་3་གཅིག་པར་དུ། བྱས་ཙང་ང་དེ་བཞིན་དུ་2་multiply by་3་རེད་ཤག་ཨ་ནི་6་པ་ཝར་ཀོ་མོན་ཁྲིད། ཨོ་དེ་ཀ་བཏང་ཡིན་ཀ་བཏང་། 2 ones are 2, 2 threes are 3, ones are 3, 3 ones 3. 1 raised to power negative 3. དུ་སི་ཀོ་ད་དུ་སི་ལེ་དེ། ད་པ་ཝར་ནེ་གེ་ཊིབ་ཁོ་ཌི་ནོ་མི་ནེ་ཊར་མར་སྐྱེལ། Which is equal to 1. དེ་ངས་ཁོ་དེ་ལ་མེ་ཏོག་ཁ་ལ་འོ་གསུམ་བྲིས་སོ། གཅིག་གཉིས། གསུམ། འོ་དེ་གསུམ་ནང་ཁྱེད་ཚོ་ག་རེ་ལས་སླ་འདུག་འདི་བེད་སྤྱོད་བཏང་། ར། ད་དེ་ནས་ངས་ཀྱི་ཁྱེད་ཚོ་དཀའ་ལས་ཁག་འགྲོ་གི་ད། སིམ་པི་ལི་ཕི་ཀེ་ཤན་འདི་ནང་ལོགས་ནས། ཨེག་ཛམ་པལ་འདི་ན། Simplify. འོ་འདི་ཟེར་ན། ཨང་ཀི་ཆེན་པོ་འདི་སྤྲད་ཡོད་ན་ངས་དང་པོ་ག་དུས་ནས་ཨང་ཀི་ཆེན་པོ་འདི། པ་རའིམ་ཕེག་ཊར་ཟེར། ཨ་ནི་འདི་པ་ཝར་ནོ་ཊེ་ཤན་པ། པ་རའིམ་ཕེག་ཊར་པ་ཝར་ནོ་ཊེ་ཤན་པ་པ་བ། ར། པ་རའིམ་ཕེག་ཊར། ད་32་ལོག་ཟེར། 32་པ་རའིམ་ཕེག་ཊར་ཟེར། ཁ་ན་ང་ཚོ་མལ་ཊི་པི་ལི་ཀེ་ཤན་གྱི་དུས་ཚོད་མང་བ་འགྲོ། 32་ཨང་ཀི་ཆུང་ཆུང་དེ་32་མ་ཟེར། 2 16 2 8 2 4 2 2 and 2 1། དུ་ས་སོ། 32་དེ། ད་32་2་བ་ཚོ་ད་གཅིག་གཉིས་གསུམ་བཞི་ལྔ། 2་རྐྱང་རྐྱང་ཡིན་འདུག་པ། 32་ཚབ་ལ་you write 2 raised to power 5. So R is 2 raised to power 5 multiply by 3 raised to power negative 3. Okay, 2 raised to power 4 multiply by the་9་དེ་ཕར་ཅེན་ཇི། 9་ལ་ཕེག་ཊར་ག་རེ་ཡོད། 3 3 and 3་གཉིས་འདུག་ཨ། 3 raised to power 2 raised to power negative 1. That's right. ད་འདི་ངས་ལན་དེ་བྲིས་ད། ཨོ་ཁེ། དེ་ཁར་དུ་བེ་སི་གཅིག་པར་འདུག་ཨ། བེ་སི་གཅིག་པ་དེ་ཌི་བི་ཤན་གོ་པ་ཝར་འཐེན་ཟེར་ལ། ལྔ་ནས་བཞི་མར་འཐེན་གྱིན་ད། ཨོ། དེ་ཡིན་ན་གོ་ཚུལ་དཀའ་ལས་ཁག་ཙང་ངས་དེ་རང་བཞིན་བཞག་ཤོག་ནེ་གེ་ཊིབ་3། དེ་ཁ་ར་སི་3་འདུག་ས་ས། པ་ཝར་ག་པ་ཝར་ཡིན་འདུག་པ། You multiply the power negative 2་འདུག་ས་རེད། ད་ངས་དེ་འཐེན་ས་འཐེན་བྲིས་ས་འདུག་པ། ངས་འཐེན་ཤེས་ན་2་raised power 5 minus 1་ཆགས་ས། Multiply by 3 raised power negative 2། འཐེན་སའི་སྐབས་སུ་ཨ་སི་ནེ་གེ་ཊིབ་3། དེ་བེ་སི་གཅིག་པོ་ན་ཌི་བི་ཤན་གྱི་པ་ཝར་འཐེན་ལ་སོགས་ངས་འཐེན་ན་མའི་ནས་ནེ་གེ་ཊིབ་2། So we get 2 raised power 1 means 2. 3 raised power minus negative 3 plus 2. 2 raised multiply by 3 raised power negative 1. ད་འདི་པ་ཝར་ནེ་གེ་ཊིབ་འདུག་ཨ། འདི་པ་ཝར་ནེ་གེ་ཊིབ་དེ་མར་པོ་སི་ཊིབ་ཕར་ཅེན་ཇི། 2་པ་ཝར་གཅིག་པོ་ག་རེ་2 raised power 1་པོ་སི་ཊིབ་ཡིན་དུས་ཁོ་རང་བཞིན་བཞག་སྟེ་2་རང་བཞིན་བསྡད་ཀྱི་རེད། དེ་བ་ནེ་གེ་ཊིབ་མར་ཅེན་ཇི། Raised power 1. 3 raised power 1་རེད་འདུག་པ། ཨང་ཀི་3་གཅིག་མ་ཞིག་ཡོད་མ་ལ་བ་3་མ་འགྲིག་ཁྱད་པར་ཡོད་མ་རེད། 3་གཅིག་མ་ཞིག་མེད་དུས་ཙམ་པ་3་raised power 1་འགྲིག་རེད། 1་དེ་བྲིས་ནི་འགྲིག་མ་བྲིས་ནི་འགྲིག་རེད། ཨོ་ཁེ། དེ་སྤྲད་ན་ངས། དགོངས་འགྲེལ་ཞིག་སྤྲད་འོང་ཡ། དེ་སྤྲད་ན། 8 square། ད་ཨང་ཀི་ཆེན་པོ་མང་པོ་འདུག་ཨ། ཨང་ཀི་ཆེན་པོ་རྐྱང་རྐྱང་འདུག་ཨང་ཀི་རེ་རེ་ཅིག་པ་རའིམ་ཕེག་ཊར་ཟེར་ན། 16་པ་རའིམ་ཕེག་ཊར་ཟེར་ན་2་raised power 4། ར། 81་པ་རའིམ་ཕེག་ཊར་ཟེར་ན་3་raised power 4 raised power negative 1། 27་དེ་པ་རའིམ་ཕེག་ཊར་ཟེར་ན་3་raised power cube raised power negative 3། 8་དེ་ཟེར་ན་2་raised power 3 multiply by 2། ཨོ་ད་ངས་དང་པོ་པ་ཝར་ཨོ་བར་པ་ཝར་དེ་ངས་པ་ཝར་གཅིག་བཟོས་ཡིན་ད། ར། 2 raised power 4 multiply by 3། པ་ཝར་གཉིས་བསྒྱུར། 3 raised power negative 4། 3 raised power 3 multiply by 3 negative 9 1。Multiply by 2 raised power 6 དུ་ཟེར་ཏེ། ད་ཨང་ཀི་མ་འདྲ་དེ་འདྲ་ཡོད་དུས་མ་ནི་ཁ་ཏོན་བེ་སི་གཅིག་པ་གི་ད། བེ་སི་དེ་ད་བེ་སི་དེ་གཅིག་པ་ད་ཐིག་དེ་ག་དེ་འདྲ་ག་རེ་ཌི་བི་ཤན་ན་འོ་ར་གང་དང་བ་ཌི་ཝའིཌ་བྱས། ཡིན་པ། ཌི་བི་ཤན་གོ་བེ་སི་གཅིག་པ་ན་པ་ཝར་10་6། དེ་3་དེ་3་གཅིག་པ་ད། དེ་འདུག་ཤག་ཌི་བི་ཤན་གོ་བེ་སི་གཅིག་པ་ན་པ་ཝར་10། ནུ་མེ་རེ་ཊར་པ་ཝར་ནས་ཌི་ནོ་མི་ནེ་ཊར་པ་ཝར་མར་10། ད་འཐེན་པ་ན་ག་རེ། 2 raised power negative 2 multiply by 3 raised power negative 4 plus 9. So 2 raised power negative 2 multiply by 3 raised to power 5. Okay. ད་དེ་མལ་ཊི་པ་ལའི་བྱས་པ་བེ་སི་ལོག་རེད། པ་ཝར་ལོག་ཁོ་ལོག་ཨན་སར་ལོག་ག་ལོག་ཆོག་ཟེར་ངས་འདི་བ་བཞག་ཡིན་ད། ད་འདི་ན་འཁོར་དེ། དེ་པ་ཝར་ནེ་གེ་ཊིབ་ད། དེ་ལ་པ་ཝར་ནེ་གེ་ཊིབ་ད། འོ་ཁོ་ས་ཆ་ནོར་རེད། དེ་ཚོ་པོ་སི་ཊིབ་སའིཌ་ཕར་སྐྱེལ། 3 raised power 5 last answer དེ་2 raised power 2 དུ་མར་སྐྱེལ་བར་ད་ཤ་ཤན་འགྲིག་རེད། ད་དེ་ནས་ང་ཚོ་གི་ཛི་རོ་ཨེགས་པོ་ནེན་ཊི་ཚོ་ལ་ཛི་རོ་ཨེགས་པོ་ནེན་ཊི་འདུག་ད། དེ་ནས་ཛི་རོ་ཨེགས་པོ་ནེན་ཊི any number with power 0 1 ལས་ར། ཨོ་ཁེ། དེ་བས་ཡོངས་གྲགས་ང་ཚོ་ག་འདྲ་དཔེར་ན་ཆ་བཞག་ན་འདུག་སེ་ན་ངེས། Evaluate 2 raised power 0 multiply 3 raised power 0 multiply by plus 5 raised power 0. མལ་ཊི་པ་ལའི་མ་ཤི་པ་ཝར་0་དེ་མལ་ཊི་པ་ལའི་བྱས་ཤེས་ཀྱི་ཨང་ཀ་དོ། Any number with power 0 is 1. Any number with power 0 is 1 plus any number with power 0 is equal 1. Now you multiply these two. ཁ་ཏོན་མལ་ཊི་པ་ལའི་བྷ་རེ་ཀེ་ཊི་མེད་ན་མལ་ཊི་པི་ལི་ཀེ་ཤན་དེ་ཌི་བི་ཤན་ཡང་ཆོག་ད། 1 plus 1 which is equal to 2. ད་དེ་ངས་སིམ་པི་ལི་ཕི་ཀེ་ཤན་སྐབས་བྱས་པ་power of a power ཡོད་པ་པ་ཝར་གཉིས་མལ་ཊི་པ་ལའི་བྱས། དེའི་ཀོན་སེབ་ཀ་ཆི་མེད་ན་ང་ཚོས་3 raised power 2 negative 5 power 0 ཨི་ཝེ་ལུ་ཨེ་ཊི་དུས་ན། ད་ངས་ཚོ་ཁྱོད་དེ་ཝེ་ལུ་ཨེ་ཊི་པ་སོ་ཤོད་ད། དེ་ནེ་གེ་ཊིབ་5་ད། དེ་པ་ངས་ཆུ་ཞིག་གཏོང་གོ། ད་ཚ་དྲོ་ཡོད་ལོ། ཨོ་ཁེ། མི་ཡག་པོ་བལྟ་དང་ཅི་འདི་སོབ་ཆེན་པ་ནི། Power of a power ཡིན་པ་ཁ་ཏོན་པ་ཝར་མལ་ཊི་པ་ལའི་བྱེད་ལ་ར། 3 raised to power 2 multiply by negative 5 multiply by 0. ནམ་བར་ག་འདྲས་བྱིན་པ་ནས་0་ཡིན་དུ་མལ་ཊི་པ་ལའི་བྱས་ན་ཨན་སར་ག་རེ་0་རེད། So any number with power 0 is 1. གོ་ལེ་ལབ་ད། དེ་གལ་སྲིད་ངས་ཐུགས་སུ་ན། ངས་མ་ག་ཚོད་བེ་སི་ག་ཚོད་ཚན་ནས་འདུག་སྟེ་ན་ངས། དེ་ཚང་མ་སྡོམ་འཐེན་ག་ཚོད་བྱེད་པ་ནས་ཨན་སར་སྡོམ་པ་ནས་ག་འདི་པ་ཝར་0་རེད་དོ། Answer will be 1. ག་ཚོད་སླེབས་པ་ནས་ཁྱད་པར་ཡོད་མ་རེད། དེ་པ་ཝར་0་ཡིན་ཙང་ཨན་སར་1་ལས་སླེབས་པ་རེད་ཟེར་ལབ། Any number with power 0 is 1 སླེབས་སྟངས་འདིར། ད་ལྟ་ང་ཚོ་ཟི་ལིང་རྒྱལ་བ་དང་གར་བཅར་བ་ན། ཟི་ལིང་རྒྱལ་བ་ལ་ངེད་ཀྱིས་འཛིན་གྲྭ་བདུན་པའི་གི་འདི་དེ་མགྱོགས་པོ་མགྱོགས་པོ་བསྐྱར་སྦྱོང་བྱས། ར་འཛིན་གྲྭ་བརྒྱད་པའི་གི་ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱར། ནེ་གེ་ཊིབ་ནས་ཚུར་པོ་སི་ཊིབ་ཅན་ཅིག་དང་སྦྱར་བ་དང་། ནེ་གེ་ཊིབ་ཨེགས་པོ་ནེན་ཊི་ལ་བསྟུན་པ་ནི་ག་ལ་རེད། ཨང་ཀི་འདི་ས་ཆ་ནོར་བཞག་བཞག་ས་ནོར་བཞག་བྱས་ཙང་ཨང་ཀི་འདི་ཤ་ས་ཀྱི་ཤ་རྒྱ་ག་རེ་འགྲིག་སར་ཀོ་རེག་པི་ལེ་སི་བཞག་འགྲིག་རྒྱུ་དེ་ལ། འགྲིག་རྒྱུ་དེ་བཞག་འགྲོ་ལ་ནེ་གེ་ཊིབ་པ་ཝར་ནས་པོ་སི་ཊིབ་པ་ཝར་ཕར་ཅན་བྱས་བེ་སི་རང་ཆ་ཤོད་ད། ནེ་གེ་ཊིབ་པ་ཝར་འདི་གི་ནེ་གེ་ཊིབ་སའིན་འདི་གི་ས་ཆ་ནོར་རྒྱུ་སྟོན་དགོས་རེད་ད། ཨོ་ཁེ། ད་འདི་ནས་ནེ་གེ་ཊིབ་ཨེགས་པོ་ནེན་ཊི་སྦྱངས་ཚར་བའི་རྗེས་ལ་ང་ཚོ་ག་རེ་པ་ཝར་ཨིན་ཊི་ཇར་སྦྱངས་ཚར། པ་ཝར་ནེ་གེ་ཊིབ་ཡིན་པ། པ་ཝར་0་ཡིན་པ། པ་ཝར་པོ་སི་ཊིབ་ཡིན་པ་སྦྱངས་རེད། དེ་པ་ཝར་འདི་ཚོ་སྤར་བའི་གི་ང་ཚོ་ལོ་ཨེགས་པོ་ནེན་ཊི། ལོ་ཨེགས་པོ་ནེན་ཊི་འགྲོ་སྟངས་གཅིག་ང་ཚོ་འདུན་པ་ག་རེ་བཏང་བ་གཅིག་པ་གཅིག་རྐྱང་པ་དེ་འདྲ་རྒྱལ་བ་འགྲོ་རེད། འདི་རྒྱལ་བ་ག་རེ་ལོ་ཨེགས་པོ་ནེན་ཊི་ལོ་བེ་སི་དང་པོ་དེ་བེ་སི་གཅིག་པ་ཡིན་པའི་རྟགས་སུ་ལ་རེད། བེ་སི་གཅིག་པ་ཡིན་པ་ན། མལ་ཊི་པི་ལི་ཀེ་ཤན་སྐབས་སུ་ཀོ་མོན་བེ་སི་གཅིག་པ་ཝར་བསྡོམས། ཌི་བི་ཤན་སྐབས་སུ་ཀོ་མོན་བེ་སི་ག་རེ་ཡིན་པ་དེ་ཁོ་རང་ཆ་ཤེས་ཡོད་ར། ཨ་ནི་སབ་ཊེག་ཊི་པ་ཝར་པ་ཝར་འཐེན། ཨོ་ཁེ། ད་གལ་སྲིད་བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་ན་ག་རེ་བྱེད་དགོས། བེ་སི་ལོགས་ཀ་པ་ཝར་གཅིག་པ་ཡིན་པ་ཡིན་ན། ཨོ་བེ་སི་མལ་ཊི་པི་ལི་ཀེ་ཤན་སྐབས་སུ་ངས་དང་པོ་ཀོ་མོན་པ་ཝར་ཤོད། བེ་སི་པ་ པ་ཝར་གཅིག་པ་ཡིན་པ་ཤེས། Right? Common power or same power ཤེས། And multiply the base. For division ན། You write the same power and divide the base. པ་ཝར་གཅིག་པ་ཡིན་པ་དེ་ཤེས། བེ་སི་ཌི་ཝའིཌ་བྱེད་ཨ་ཟེར་ལབ་རེད། ཨོ་ཁེ། དེ་ཚོ་བདུན་པ་སྦྱང་རྒྱུ་གཅིག་པ་གཅིག་རྐྱང་ང་ཚོ་དེ། ད་དེ་ནས་ང་ཚོ་དྲི་བ་ཏོག་ཙམ་དཀའ་ལས་ཁག་དེ་སིམ་པི་ལི་ཕི་ཀེ་ཤན་ཨང་ཀི་ཆེན་པོ་དེ་ཕྱེ་བས་ན་ག་དུས་ནས་ཨང་ཀི་ཆེན་པོ་དེ་པྲའིམ་ཕེག་ཊར་ཚད་དེ་ནས་བེ་སི་གཅིག་པ་དེ་པ་ཝར་གཅིག་པ་དེ་པ་ཝར་གྱི་ལོ་ཨོཕ་ཨེགས་པོ་ནེན་ཤལ་བཏང་དགོས་རེད་ད། ཤེས་སོང་། ཨོ་ཁེ། དེ་ནས་དགེ་བ་ལ་ང་དེ་རིང་ཟླ་བ་ཞིག་བཞག་གི་ཡིན། ཨེགས་པོ་ནེན་འདི་ཚད་ཚུན་དུས་མ་ཤེས་ཡོད་མ་རེད་ར། དེ་ནས་བཞག་བྱས་རྗེས་མ་ང་ཚོ་སློབ་ཚན་འདི་ཁ་སྤྲོ་བོ་ཡིན་ན། ཨ་ནི་དྲི་བ་འདུག་དྲུག་འདུག་བ། དྲི་བ་དེ་ཁྱོད་ཚོས་དེ། ང་ཚོགས་ཐུན་ཆུ་ཚོད་གཅིག་ནང་སློབ་ཚན་ཨོ་མང་པོ་ཀ་བར་བྱེད་དགོས་དུས་ཙམ་པ་ནས་དཀའ་བ་འདུག་ལས་དེ་ར་མ་ཤེས་ནས་ཡོང་གི་རེད། ཁྱོད་ཚོ་ལྟ་གི་ལྟ་གི་ལྟ་གི་བྱེད་ད་ལོག་ཌའུན་དེ་མ་བྱེད་མཁན་བྱེད་ཀྱི་ཙམ་པ་ནས་ཁྱིམ་ལ་སོ་སོ་རང་ཁྱིམ་ལ་བསྡད་དེ་མང་ལ་མང་ཙམ་པ་ནས་སོ་སོ་འགན་འཁྱེར་ནས་སྦྱང་མཁན་དེ་ཏོག་ཤུགས་ཆེར་སྦྱང་རོགས་བྱེད་ཞུ་ཡས་ཡིན། ཨ་ནི་གལ་སྲིད་པ་ར་ལ་དེ་འདྲ་ཕ་མ་དེ་འདྲ་འགའ་ཤས་ཀྱིས་ང་འབྲེལ་བ་བྱེད་ཡོང་གི་འདུག་ར། ད་འབྲེལ་བ་མུ་མཐུད་བྱེད་རོགས་བྱེད་ཞུ་ཡས་ཡིན། འགའ་ཤས་ཀྱིས་ངེད་ཀྱི་དེ། ཝ་ཊི་སེབ་ཀྱི་ཨང་གྲངས་དང་ཤིང་མི་འདང་ངེས་དེ་བྲིས་འོ་ཨ་ནི་པ་ར་པར་འབྲེལ་བ་བྱེད་རོགས་བྱེད། ར་ངའི་ཝ་ཊི་སེབ་ཨང་གྲངས་འདིར། དེ་ནས་བྱས་སོང་ན་པ་ར་པར་དོགས་དཔྱོད་ཡོད་པ་ནས་ང་ཚོ་དེ་ཡང་བི་ཌི་ཡོ་ཀོ་ལིང་དེ་ནས་བྱས་ནས་ང་ཚོ་པ་ར་པར་སེ་ཊ་ཨབ་བྱས། དེ་ནས་ཕ་མ་གཉིས་གསུམ་སྔ་དུ་སླེབས་ཀྱི་འདུག་ཁྱེད་ཚོས་ཀྱིས་མ་ཤེས་དེ་ནས་བཏང་རོགས་བྱེད། སྐབས་འགའ་དུས་སྐབས་འགའ་ཡང་ངས་གནས་མ་ཐུབ་ཡོང་གི་རེད། འདི་ཡ་བྱེད་ཀྱི་མི་འདུག་མ་བསམ་ཞིག་ལགས་སོ་ཐུགས་རྗེ་གནང་།